པ་སློབ་མ་རྣམས་ལ་དབང་བསྐུར་བའི་ཕྱིར་དུ་སྤྱན་དྲངས་པ་རྣམས་ནམ་མཁར་བཀོད། སྒྲུབ་པའི་དཀྱིལ་འཁོར་བ་རྣམས་ཀྱིས་དབང་བསྐུར་བའི་དགོངས་པ་མཛད། སྤྱན་མ་ལ་སོགས་པའི་རིག་མ་དང་བཅས་པ་ནམ་མཁར་བཞུགས་པ་རྣམས་ཀྱིས་གདུགས་དང་རྒྱལ་མཚན་ལ་སོགས་པ་རྣམས་སློབ་མ་རྣམས་ཀྱི་སྟེང་ཕྱོགས་སུ་འཛིན། གླུ་གར་མཛད་ཅིང་རོལ་མོ་བརྡུང་། མེ་ཏོག་དང་གུར་གུམ་ལ་སོགས་པའི་ཆར་འབེབས། ཕྱག་གི་ཆུ་ཚོད་ཡོངས་སུ་མ་གུ་མ་ཞུ་ཞིང་བདུད་རྩི་གང་བ་རྣམས་ཀྱིས་དབང་བསྐུར། གཟུགས་རྡོ་རྗེ་མ་ལ་སོགས་པ་རྣམས་ཀྱིས་བཀྲ་ཤིས་ཀྱི་གླུ་དབྱངས་ཀྱིས་ཤིས་པར་བྱ། ཁྲོ་བོ་རྣམས་ཕྱོགས་མཚམས་སུ་བཀོད་ནས་བགེགས་བསྐྲད་པར་གྱུར། ཕུན་སུམ་ཚོགས་པ་མངའ་བ་སངས་རྒྱས་རི་དབང་འགྲོ་བ་འཇིག་རྟེན་གསུམ་གྱི་མགོན་པོ་སྒྲོལ་མ་གསུམ། སངས་རྒྱས་པདྨ་དམ་པ་ཉིད་ལ་སྤྱན་སྔ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་སྟོང་། དེ་ཡི་ཉེ་བར་ལེན་པའི་ཆོས་མི་མངའ་བ། འཇིག་རྟེན་གསུམ་དུ་ཆོས་སྟོན་པ་སྐྱེ་བོ་ཀུན་ལ་ཤེས་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་སྙིང་པོ། དགེ་འདུན་དམ་པ་ཤིན་ཏུ་འདུས་པ། མི་མཐུན་དགྲ་ལྷ་མ་ཡིན་གྱིས་མཆོད་པའི་གནས། སོགས་ཞུ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། རིན་ཆེན་མཛེས་པའི་བཀྲ་ཤིས་བུམ་པའི་ཆུས། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། ལས་དང་ཉོན་མོངས་སྒྲིབ་པ་ཀུན། བྱང་ཆུབ་སེམས་ཀྱི་རླན་གྱིས་བརླན་པར་ཤོག། བྱང་ཆུབ་སེམས་ཀྱི་རླན་གྱིས། བྱང་ཆུབ་སེམས་ཀྱི་རླན་གྱིས། བྱང་ཆུབ་སེམས་ཀྱི་རླན་གྱིས་བརླན་པར་ཤོག། ན་མོ་ཏདྱ་ཐཱ། ན་མོ་ཏདྱ་ཐཱ། དེ་ལྟར་དབང་བསྐུར་བས་ལུས་ཐམས་ཅད་གང་། བདེ་བ་ཆེན་པོ་མྱོང་བ་དྲི་མ་ཐམས་ཅད་དང་བཅོས་ལོངས་སྤྱོད་རྣམས་སུ་གྱུར་པ་ལས། དེ་བཞིན་གཤེགས་པ་རིགས་ལྔས་དབུ་བརྒྱན་པར་གྱུར། དབུ་ལ་འོད་དཔག་མེད། ཨེ་ནི་མི་བསྐྱོད་པ་ལ་སོགས་པ་དེ་འདུག། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དངོས་སུ་དབང་གི་ལྷ་རྣམས་སྤྱན་དྲངས། སློབ་མ་རྣམས་ཀྱི་ལུས་ཀྱི་བ་སྤུའི་སྒོ་ནས་ཐིམ་པར་གྱུར། ད་སློབ་མ་ལ་མཆོད་པ་ཕུལ་བ་བདག་གིར་མཛད་པར་ཞུ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ག་ཧཾ་ཝཱ་ཏེ་པུཥྤེ་དྷཱུ་པེ་ཨ་ལོ་ཀེ་ནེ་ཤཱནྟ་པྲ་ཏཱིཙྪ་ཧཱུྃ་སྭཱ་ཧཱ། དབང་གི་དག་པ་ཡང་གསང་བར་ཞུ། དེ་ལྟར་ཆུ་ཡི་དབང་དུ་ཉོན་མོངས་པ་ལྔ་ཡི་དྲི་མ་སྦྱངས། རྣམ་པར་ཤེས་པ་ལྔ་གནས་གྱུར། ལམ་མཚན་མ་མེད་པའི་རྣལ་འབྱོར་བསྒོམ་པ་ལ་དབང་བར་བྱས། འབྲས་བུ་ཆོས་ཀྱི་སྐུ་མངོན་དུ་འགྱུར་བའི་ནུས་པ་ཁྱད་པར་ཅན་འཇོག་གོ། ད་དེ་ནས་ཅོད་པན་གྱི་དབང་། ས་གཞི་སྤོས་ཀྱི་ཆུ་སྦྱིན་མེ་ཏོག་རང་རི་རབ་ནི་ཇི་སྙེད་དེ་སྐྱེས་པ་ནི་སངས་རྒྱས་ཞིང་དུ་མི་ནུས། འགྲོ་ཀུན་རྣམ་དག་ཞིང་དུ་བྱེད་པར་ཤོག། ཨི་ཏི་གུ་རུ་ན་མཎྜལ་ལ་ནི་ཡ་ད་ཡ་མེ། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། ཆོས་ཅན་ཇི་ལྟར་བརྩེ་བ་དང་། མཐའ་ཡས་སྐྱེ་བའི་ནམ་མཁའི་རྡོ་རྗེ་གདན་དག་སྩོལ། ད་གཟུགས་སྐུ་སྒྲུབ་བྱེད། ད་ང་རང་ཚོའི་སེམས་བསྐྱེད་ཀྱི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་ཡ། ཨ་ནི་གཙོ་བོ་དེ་གཟུགས་སྐུ་དོན་དུ་གཉེར་གྱི་ཡོད་རེད། གཞན་དོན་དུ་སེམས་བསྐྱེད་ཀྱི་ཡོད་རེད་པ། གཞན་དོན་སྒྲུབ་མཁན་དེ་ཨ་ནི་གདུལ་བྱ་ལ་དངོས་སུ་སྣང་བའི་སྒོ་ནས་གཞན་དོན་སྒྲུབ་མཁན་དེ་གཟུགས་སྐུ་རེད་པ། དེ་འདྲའི་གི་གཟུགས་སྐུ་ཕྲིན་ལས་འབད་མེད་ལྷུན་གྲུབ་ཡོང་བ་ལ་རང་རྒྱུད་ཨ་ནི་ག་ཚོད་རེད་པའི་སྤངས་པའི་ཡོན་ཏན་ཆ་ཚང་བ་ཅིག་དང་རྟོགས་པའི་ཡོན་ཏན་ཆ་ཚང་བ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་འདྲའི་གི་གཟུགས་སྐུ་སྒྲུབ་པ་ལ་ཆོས་སྐུ་སྒྲུབ་དགོས་ཡ་ཆགས་བྱས། གཞན་གཙོ་བོ་གཙོ་བོ་གཟུགས་སྐུ་སྒྲུབ་ཡ་རེད། འོ་དེ་འདྲ་ཡིན་དུས་དེ། ག་ལ་སོང་རེད། བྱས་ནས། ཤེས་པ་ཡོང་བ་དེ་འདུག། ད་དབང་ལ་གསར་དུ་སྤྱན་དྲངས་ནས་དབང་བསྐུར་ཡ། ད་ངས་ལ། རི་བེ་ཟོ་གོ་ད་ཡང་གོ་ལོ། སྟོང་པའི་ངང་ལས་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་རྣམས་ནི་དེ་བཞིན་གཤེགས་པ་རིགས་ལྔའི་རང་བཞིན་གྱི་ཅོད་པན་དུ་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་དངོས་སུ་བསྐྱེད་ཆོག་ཤིང་ཞུ་བའི་རྒྱལ་བ་ཡོན་ཏན་ཡིན་པ་ཅན། ཨ་ནི་ཧཱུྃ་སྭཱ་ཧཱ་ཌཱ་ར་ག་མ་ཤི་ར་བ་ཏི་སོགས་རྡོ་རྗེ་འཛིན་རྡོ་རྗེ་འཛིན་ཡོན་ཏན་འཛིན་ཏེ། ཤེས་སོགས་རྣམ་པ་ཉོན་མོངས་དབང་གིས་གོང་ཆེན། དེ་བཞིན་གཤེགས་པ་ཉིད་དེ་བཞིན་གཤེགས་པ་ཁྲོ་བོ་རྣམས་གསུང་གི་སྒོ་ནས་བགེགས་བསྐྲད་པར་གྱུར། ཕུན་སུམ་ཚོགས་པ་མངའ་བ་སངས་རྒྱས་རིན་པོ་ཆེ་ཡོན་ཏན་དེ་བཞིན་གཤེགས་པའི་དབུ་རྒྱན་ཅོད་པན་འདི། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། སྐུ་གསུང་ཐུགས་ཀྱི་ཡོན་ཏན་རིགས་ལྔའི་སངས་རྒྱས་མྱུར་དུ་ཐོབ་པར་ཤོག། ཨོཾ་རཏྣ་མུ་ཀུ་ར་བཛྲ་བྷ་དཾ་ཨ་བྷི་ཥི་ཙྪ་མི། ཨ་ཡ་ད། སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་གི། ཨ་ནི་བོད་ཀྱི་བྱིན་རླབས་ཁྱད་པར་ཅན་ཐོབ་སོང་སྙམ་པ་གནང་། དེ་ཅོད་པན་གྱི་དབང་ཐོབ། ཇི་ལྟར་བརྩམས་པ་ཙམ་ཡང་ནུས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 ། ཨོཾ་སྭཱ་ཧཱ་ཏ་ར་ཀ་ས་མ་ཤི་ར་ཨཱཿཧཱུྃ། དེ་ལྟར་དབང་བསྐུར། ལུས་ཐམས་ཅད་དྲི་མ་ལས་བཅུད་ལེན་པ་ནི་རང་བཞིན་པ་དེ་བཞིན་གཤེགས་པ་རིགས་ལྔས་དབུ་བརྒྱན་པར་གྱུར་ཟེར། ཨོཾ་སྭཱ་ཧཱ་ཏ་ར་ཀ་ཨ་ར་ག་པ་ཏེ་པུཥྤེ་དྷཱུ་པེ་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤབྡ་པྲ་ཏཱིཙྪ་ཧཱུྃ་སྭཱ་ཧཱ། འབྲུམ་ལས་བྱུང་བའི་འཁོར་ལོ། ཨོཾ་བཛྲ་ཧེ་ཏུ་མཾ། ད་ཆོས་ཀྱི་ཁྲི་ལ་འདུག་ནས་བྱ་བ་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་ཆོས་ཁྲིད་དགོས་ཀྱི་ཡོད་རེད། ཆོས་བཤད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དབྱངས་དང་པོ་ཨ་ལས་བྱུང་བའི་དུང་། ཨོཾ་བཛྲ་བྷ་ག་རཾ། ཨོ་དུང་དུ་བྱས། ཡ། ད་འགྲིག་སོང་། འཁོར་ལོ་འཁྲུགས་ཤག་འོ་དེ་དེ་དེ། འཁོར་ལོ་དེ་སྟེ། འབྲུམ་ལས་བྱུང་བའི་འཁོར་ལོ། ཨོཾ་བཛྲ་ཧེ་ཏུ་མཾ། དབྱངས་དང་པོ་ཨ་ལས་བྱུང་བའི་དུང་། ཨོཾ་བཛྲ་བྷ་ག་རཾ། བྷ་ག་རཾ། དབྱངས་དང་པོ་ཨ་ལས་བྱུང་བའི་བྱ་རྒྱུད་རིགས་གསུམ་གྱི་པུ་སྟི་ཨ། དཔེ་ཆ། དེ་ནས་སེམས་བསྐྱེད་པ་སངས་རྒྱས་ཆོས་འབྱུང་བླ་ན་མེད་ཀུན་ནས་བསྐོར། ཡོངས་སུ་བཀང་ནས་ནི་ཆོས་ཀྱི་འཁོར་ལོ་བསྐོར་བར་བགྱི། ད་ནི་དཀྱིལ་འཁོར་སློབ་དཔོན་གྱུར། སྔགས་དང་རྒྱུད་ཀྱང་འཛིན་པར་འགྱུར། སངས་རྒྱས་བྱང་ཆུབ་སེམས་དཔའ་དང་། ལྷ་རྣམས་ཀྱིས་ཀྱང་མཐུན་པར། སེམས་ཅན་རྣམས་ལ་སྙིང་བརྩེ་ཕྱིར། ཆོས་ཀྱི་དཀྱིལ་འཁོར་ཆོ་ག་བཞིན། ནན་ཏན་བསྐྱེད་དེ་བྲི་བར་བྱ། སྒྲུབ་པ་པོ་རྣམས་རྒྱུད་ལ་སྦྱོར། བྱས་ཙང་གང་ལྟར་ཨེ་ནི་གཞན་ལ་ཡང་ཆོས་བཤད་ཡག་གི་བོད་ཀྱི་ག་སོགས་ལ་དབང་ཆ་རུ་ད་ཐོབ་ཐང་རུ་དེ་ད་སྤྲད་པ་རེད། འོ་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་དེ་གི་ག་ཚོད་ཐུབ་ཐུབ་ཀྱི་ད་གདུལ་བྱ་བློ་དང་འཚམས་པ་ཅིག་གིས་ད་གང་ལྟར་ཨེ་ནི་བཅོམ་ལྡན་འདས་ཀྱི་ད་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་200་འདུག་ག་ད་དེའི་རིགས་ནང་ལོགས་ནས་ད་སོ་སོ་ཏོག་ཙམ་རྒྱུས་ཡོད་རུ་བྱས་བྱས་ཨེ་ནི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་བྱས་ནས་འདུག་ས་ཆོས་བཤད་དགོས་རེད། ད་འདི་བཤད་ཀྱི་ཡོད་རེད།